ཚང་མ་ལོ་ལ་ཞོགས་པ་བདེ་ལེགས། ཨ་ནི་དང་ཐོག་ངའི་སྒྲུང་འདི་མར་མ་བཤད་ཡོང་སྔོན་ལ་ང་རང་གི་ངོ་སྤྲོད་མདོར་ཙམ་ཞུས་པ་ཡིན་ན། ངའི་མིང་ལ་ཨོ་རྒྱན་སྐལ་བཟང་ཟེར་གྱི་ཡོད། ཨ་ནི་ད་ལྟའི་ཆ་ལ་ང་རང་གཏེར་ཆོས་སམ་བྷོ་ཊ་གཞི་རིམ་འོག་མའི་བོད་ཀྱི་དགེ་རྒན་བྱེད་བཞིན་པ་ཡིན། ཨ་ནི་དེ་རིང་དམངས་ཁྲོད་ཀྱི་སྒྲུང་ནང་ལོགས་ནས་ངས་ཁྱེད་རང་ཚོ་ལ་ཇག་པ་གསུམ་གྱི་སྐོར་ལ་སྒྲུང་ཐུང་ཐུང་ཞིག་མར་བཤད་ཡིན། ཨ་ནི་དེ་ཡང་ད་སྔོན་མ་སྔོན་མ། རི་བོང་བྱས། ཝ་མོ་བྱས། སྤྱང་ཀི། ཁོ་རང་གསུམ་ཨ་ནི་རི་གཅིག་སྒང་ལ་ཡ་ཇག་པ་ཅིག་རྒྱག་ག་ཕྱིན་འདུག་བ། ཨ་ནི་ཁོ་རང་ཚོ་འདུག་འགྲོ་བའི་སྐབས་སུ་ཐག་རིང་པོ་ཅིག་སུ་མཐོང་རེད་ཟེར་ན། རྔོན་པ་ཅིག་ད་རྔོན་པ་དེ་ལོ་ཆེན་པོ་ཅིག་མཐོང་། ཨ་ནི་རི་བོང་གིས་ཨ་ནི་སྤྱང་ཀི་དང་ཝ་མོ་གཉིས་ལ་དེ་འདྲས་ལབ་འདུག་བ། ངས་ཨ་ནི་རྔོན་པ་དེ་གི་སྒོ་སྒང་ནས་ཡར་མཆོངས་འགྲོ་གི་ཡིན། ཨ་ནི་སྐབས་དེ་དུས་རྔོན་པའི་གི་ལག་ལ་ཡོད་རྒྱུ་གི་ད་ལྟ་ལྟོ་ཕད་དང་ལག་བོར་བའི་ལྟོ་ཕད་དེ་མར་ས་ལ་གཡུག་ཁྱེད་རང་གཉིས་ཀྱིས་ལྟོ་ཕད་དེ་ཁྱེར་ནས་ཁྱེད་རང་གཉིས་བྲོས་ཤོག་ཨ། དེ་འདྲའི་ཁོ་རང་ནང་ཕན་ཚུན་ལ་ག་རེ་བྱས་ན་བསམ་ཚུལ་ཞིག་བཏོན་ཨ་ནི་ཕྱིན་པ་རེད། དེ་འདྲའི་སྐབས་ལ་ད་རྔོན་པ་བགྲེས་སོང་དེ་ཐག་ཉེ་རུ་ཉེ་རུ་ཡོང་དུས་ཙམ་པ། ཨ་ནི་རི་བོང་གིས་མགྱོགས་ཤ་མགྱོགས་པོ་ཞེ་པོ་ཅིག་བྱས་ནས་རྔོན་པའི་སྒོ་སྒང་ནས་ཡར་མཆོངས། ཨ་ནི་སྤྱང་ཀི་དང་ཝ་མོ་གཉིས་ཀྱིས་ག་རེ་བྱས་པ་རེད་ཟེར་ན། རྔོན་པའི་གི་ལག་པ་གི་ཡོད་རྒྱུ་དེ་ལྟོ་ཕད་དེ་ཁྱེར་ཨ་ནི་བྲོས་ཕྱིན་པ་རེད། ད་བྲོས་ཕྱིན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 ་སོང་ན་ཨ་ནི་དེའི་རྗེས་དེ་ལ་ཨ་ནི་རྔོན་པའི་གི་ག་རེ་བྱས་ཟེར་ན། རི་བོང་གི་རྗེས་འདེད་བྱས། རྗེས་འདེད་བྱས་ཐབས་ཤེས་ཞེ་པོ་ཅིག་བཏང་རེད། ཡིན་ན་ཡང་རྗེས་འདེད་ག་པར་ཡོང་གི། རི་བོང་ག་རེ་བྱས་ཟེར་ན་འཇའ་ཡལ་བ་ནང་བཞིན་ཡལ་ཕྱིན་འདུག་བ། ཨ་ནི་ཚུར་རྔོན་པ་སྙིང་རྗེ་ད་ཐང་ཆད་ཀྱི་ཆད་ཀྱི་ཚུར་ཡོང་ནས། ཧ་ཧ་ས་དབུགས་ས་གི་ས་ཡོང་ནས་ཁོ་རང་གིས་ག་རེ་བྱས་པ་ཟེར་ན། ཁོ་རང་གིས་ད་ལྟོ་ཕད་དེ་ལེན་ག་ཡོང་ག་ཡོང་རེད་ད། ད་ལྟོ་ཕད་དེ་ཁྱོན་ནས་མཐོང་ཡ་ཁོ་རང་ཡོད་མ་རེད། ག་རེ་ལྟོ་ཕད་དེ་ཁྱེར་ནས་བྲོས་ཚར་བ། ཨ་ནི་དེའི་རྗེས་དེ་ལ་ཁོ་རང་གསུམ་སང་ཉིན་དེ་ལ་ག་རེ་བྱས་རེད་ཟེར་ན། རྡོ་ཆེན་པོ་ཅིག་བར་ལ་བསྡད། ཨ་ནི་ཁ་སང་ད་ལྟོ་ཕད་ཇག་པ་རྒྱག་རྒྱུ་དེ་མར་བསྔོགས། བསྔོགས་ནས་ཨ་ནི། ཁོ་ཚོ་གཅིག་གིས་གཅིག་ལ་ཕར་ཚུར་ཅ་ལག་དེ་བགོ་བཤའ་རྒྱག་བྱེད་ཀྱི་བྱེད་ཡིན་ས་རེད། ཡ་ཨ་ནི་དང་པོ་དེ་ཁོས་ཀྱི་འདུག་སེ་མར་བཏོན་ནས་སྤྱང་ཀི་ལ་སྤྲད་ནས། སྤྱང་ཀི་ལ་ག་རེ་སྤྲད་རེད་ཟེར་ན། ལྷམ་ཆ་གཅིག་སྤྲད། ལྷམ་ཆ་གཅིག་ཁྱེད་རང་ཨ་ནི་མཚམས་མཚམས་ལ་ལུག་རྐུ་མ་རྒྱག་ག་འགྲོ་དུས་ཙམ་པ་ཨ་ནི་ཁྱེད་རང་ལ་ལྷམ་དེ་དགོས་ཀྱི་རེད་བ། བྱས་ཙང་ངས་ཁྱེད་རང་ལ་ལྷམ་དེ་སྤྲད་ཀྱི་ཡིན་ཟེར་ནས་ཁྱེད་རང་ལ་ཁོ་རང་ལ་ད་ང་ཚོ་བགོ་བའི་སྐལ་ཡིན་ཟེར་ནས་སྤྲད་བཞག་རེད། དེའི་རྗེས་ད་ཝ་མོ་དེ་ལ་ག་རེ་སྤྲད་རེད་ཟེར་ན། དྲིལ་བུ་ཅིག་ཨོ་དྲིལ་བུ་དེ་ཁྱེད་རང་ལ་ཨ་ནི་ད་ང་ཚོའི་གི་དེ་རིང་གི་རྐུ་མ་རྒྱབ་རྒྱུ་གི་ད་ཟེར་བ་ལ་ཇག་པ་ལོག་དེ་གི་ཁྱེད་རང་ལ་སྐལ་ལེན་ད་སྤྲད། དེའི་རྗེས་དེ་ལ་ཡང་བསྐྱར་དུ་སྔོག་དུས་ཙམ་པ་རི་བོང་ཁོ་རང་གིས་ག་རེ་ཁྱེར་རེད་ཟེར་ན། ཨོ་དེའི་ནང་ལོགས་ཡོད་རྒྱུ་གི་རྒྱུ་མ་ཅིག་དང་ཨ་ནི་མཐུད་ཅིག་ཁྱེར། རྒྱུ་མ་དེ་ཁོས་ག་བྱེད་ཆེད་དུ་ཁྱེར་རེད་ཟེར་ན། ཨོ་ཁོ་རང་ང་དེ་ག་རྒྱུ་མ་དེ་ང་ལ་ག་རེ་དགོས་འདུག་ཟེར་ན། མ་ཎི་བགྲང་ཡ་ཆེད་དུ་དགོས་ཀྱི་འདུག་ཨ་ནི་མཐུད་དེ་ང་ཨ་ནི་དེ་གྲི་བརྡར་ས་དགོས་ཀྱི་འདུག་དེ་འདྲའི་ལབ། ཨ་ནི་ཁོ་རང་ཚོ་སོ་སོ་སོ་གི་སྡོད་གནས་ལ་ཕར་ཆས་ཕྱིན་པ་རེད། ད་དེའི་དགོང་མོ་དེ་ལ་ཨ་ནི་ག་རེ་བྱས་རེད་ཟེར་ན། སྤྱང་ཀི་གིས་ད་ཁོ་རང་གི་ད་ར་སྐྱོགས་སྐེ་དེ་ལྷམ་གོག་དེ་གོན། ལྷམ་གོག་དེ་གོན་ནས་ག་པར་ཕྱིན་རེད་ཟེར་ན། ལུག་རྐུ་མ་རྒྱག་ག་ཕྱིན་འདུག་བ། ལུག་རྐུ་མ་རྒྱག་ག་ཕྱིན་འདུག་ཁོ་རང་ལྷམ་གོག་དེ་དཔེ་ཆེན་པོ་བྱས། ཨ་ནི་ལྷམ་གོག་སྐེ་དེ་སུས་གོ་རེད་ཟེར་ན། ཨ་ནི་ལུག་རྫི་གིས་གོ་ནས། ཨ་ནི་ལུག་རྫི་གིས་གོ་ནས་འདུག་འཇུས། ཁོ་ལམ་སང་འཇུས། སྤྱང་ཀི་ལ་སྐྱག་རྫས་གཏོང་ནས་ཚད་མེད་པ་ཞིག་གཏོང་འདུག་བ། ཚད་མེད་པ་ཞིག་གཏོང་། ཨ་ནི་སྤྱང་ཀི་སྙིང་རྗེ་ད་ངུ་གི་ངུ་གི་ཕར་ལོག་ཕྱིན་པ་རེད། དེའི་རྗེས་དེ་ལ་ཨ་ནི་ཝ་མོ། ཝ་མོ་ནང་ལ་ཡོང་དུས་ཙམ་པ་ཨ་ནི་ཝ་མོས་དང་པོ་ཡར་འདུག་ཟེར་བ་ད་ཝ་མོ་ལ་སྤུ་གུ་མང་པོ་ཡོད་ས་རེད་བ། ཨ་ནི་ཝ་མོས་ཨ་མའི་སྤུ་གུ་ཚོ། ཨ་མའི་སྤུ་གུ་ཚོ། འདི་རུ་ཤོག་དང་སྐད་བཏང་བ་རེད། སྤུ་གུ་གཅིག་གོ་ཡོད་མ་རེད་ད། དེའི་རྗེས་དེ་ལ་ཝ་མོས་ག་རེ་བྱས་ཟེར་ན། ཁོ་རང་ལ་ར་སྐྱོགས་ཀྱི་སྐལ་དེ་དྲིལ་བུ་དེ་གཅིག་དཀྲོག་དཀྲོག་དུས་ཙམ་པ་ཝ་མོ་སྤུ་གུ་ཚོ་ད་ཞེད་ཐག་ཆོད་བྱས་ནས། ཨ་ནི་ཝ་མོ་སྤུ་གུ་དེ་ཚོ་ད་ཨ་མའི་འཚང་ཁ་རེད་དེ་ཁྱོན་ནས་རྙེད་མི་འདུག་བ། ཨ་ནི་སང་ཉིན་དེ་ལ་འདུག་ཟེར་ད། འདུག་ཟེར་ཉི་མ་དེ་རྫོགས་རེད། ད་སང་ཉིན་དེ་ལ་ག་རེ་བྱེད་རེད་ཟེར་ན། ཝ་མོ་དང་ཨ་ནི་སྤྱང་ཀི་གཉིས་ཕན་ཚུན་གཅིག་གིས་གཅིག་ལ་ཕར་ཚུར་ཐུག་ནས། ཨོ་ཁ་སང་ང་གཉིས་ལ་ར་སྐྱོགས་སྐལ་འདི་ད་དངོས་གནས་ང་ཚོ་གཉིས་ལ་ག་རེ་བྱེད་འདུག་ཟེར་ན། རི་བོང་གིས་དངོས་གནས་མགོ་སྐོར་སྡུག་ཅག་ཞེ་པོ་ཞིག་བཏང་འདུག་ཟེར་སྐད་ཆ་བཤད། ང་གཉིས་ག་རེ་བྱེད་དགོས་འདུག་ཟེར་ན། ཨོ་རི་བོང་ལ་དགྲ་ཤ་ཅིག་ད་ལེན་དགོས་འདུག་བསམ་བྱས་ནས། ཨ་ནི་ག་རེ་བྱེད་ད་སང་ཉིན་དེ་རི་བོང་འགྲམ་ལ་ཕྱིན་པ་རེད་ད། ད་རི་བོང་འདུག་བསྡད་ཟེར་བ། ཨ་ནི་ཐག་རིང་པོ་ཟིན་སུ་མཐོང་རེད་ཟེར་ན། ཝ་མོ་དང་སྤྱང་ཀི་དེ་ཡོང་གི་ཡོད་པ་མཐོང་བ་རེད། ཨ་ནི་དེའི་རྗེས་ལ་རི་བོང་གིས་ལམ་སང་། ད་ཁོ་གཉིས་ཡོང་གི་འདུག་ཨ། ད་ཡང་ངེད་ཀྱིས་ནེ་ཙོའི་ཅིག་འཁྲབ་ན་བསམ་བྱས་ནས་ཁོས་ལམ་སང་ག་རེ་བྱས་རེད་ཟེར་ན། ཨོ་རྒྱུ་མ་ནང་ལོགས་ནས་ཁོས་ཁྲག་ཅིག་གདོང་པ་ལ་འདུག་བྱུགས། ཁོ་རང་ན་གི་ཡོད་མདོག་མདོག་བསྡད་པ་རེད་ད། ཨོ་བསྡད་ནས་འདུག་བསྡད་ཙམ་པ་ཨ་ནི་སྤྱང་ཀི་དེ་ཝ་མོ་གཉིས་ཀྱི་སེམས་པ་ནང་ལ་ག་རེ་ཡོད་རེད། ཨོ་ད་ངས་དགྲ་ཤ་ཅིག་ད་ལེན་གི་བསམ་ནས་བསམ་བློ་དེ་ཡོད་རེད་བ། ཨོ་ད་དེ་འགྲམ་འགྲམ་སླེབས་དུས་ཙམ་པ་ཨ་ནི་ཝ་མོ་དང་སྤྱང་ཀི་གཉིས་ཀྱི་བསམ་བློ་དེ་འགྱུར་ནས། ཨ་ཙི། ད་དངོས་གནས་ང་ཚོ་གཉིས་དགྲ་ཤ་ལེན་ཡ་ཅིག་ད་ཕར་བཞག་ད། ད་ལྟ་སྙིང་རྗེ་རི་བོང་ད་ནད་ཀྱིས་མནར་ནས་མྱངས་བསྡད་ཤག་ ཨ་ནི་ཁོ་རང་གཉིས་ཀྱི་སེམས་པའི་ནང་ལོགས་ག་རེ་ཟེར་ན་བཅོམ་དེ་རིང་ང་གཉིས་བཅོམ་ཡ་ཡིན་ད་ཟེར་དེ་རེད་བསམ་བློ་ཡོད་དེ་ད་ཡོང་ས་མ་རེད་བསམ་བྱས་ནས་ཨ་ནི་ག་རེ་ཟེར་ན་ཨོ་ཁོ་རང་ལ་ལས་ངན་པ་ཅིག་འཁོར་ཤག་བསམ་ནས་ཁོ་རང་གཉིས་ག་རེ་བྱས་རེད་ཟེར་ན་སྤྱང་ཀི་དང་ཝ་མོ་གཉིས་སོ་སོའི་གི་སྡོད་གནས་ལ་ཕྱིན་པ་རེད། ཨོ་ལགས་སོ་ཐུགས་རྗེ་གནང་།